བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་29་དང་། ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་28་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་འདུས་སྤྱི་ནས་རྒྱལ་པོ་མཚལ་ལྷ་དཀར་པོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བ་ཕྱི་ཚེས་24་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་འདུས་སྤྱི་ནས་རྒྱལ་པོ་མཚལ་ལྷ་དཀར་པོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དང་། བརྟན་བཞུགས་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ནང་པ་སངས་རྒྱས་པའི་ཆོས་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཐད་ལ་ཐུགས་བརྩོན་གནང་དང་གནང་མུས་ཡིན་སྐོར་བཀའ་སྩལ་ཞིང་། ནང་པའི་ཆོས་ལ་དོ་སྣང་གནང་མཁན་འཛམ་གླིང་ནུབ་ཕྱོགས་རྒྱལ་ཁབ་ཁག་ནས་ཀྱང་མགོན་པོ་གང་ཉིད་སྐུ་ཚེ་ཡུན་དུ་བརྟན་རྒྱུའི་རེ་འདུན་དང་མོས་པ་གནང་བཞིན་ཡོད་པར། མགོན་པོ་གང་ཉིད་མཆོག་ནས་བསྟན་འགྲོའི་དོན་དུ་མཛད་ཁུར་མུ་མཐུད་བཞེས་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ད་ཨ་ད་བར་དུ་ངས་གང་ལྟར་ཅིག་ཆོལ་ཁ་གསུམ་གྱི་ཅིག་མི་རིགས་ཚང་མ་ལོག་ལ་ཡ་མི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་བྱེད་ཀྱི་ཡོད། ཨེ་ནི་དེང་སང་འཛམ་གླིང་ནུབ་ཕྱོགས་དང་དེ་འདྲ་ལ་ཅིག་གི་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན་དེ་ཚོའི་གྲས་ཀྱིས་ང་ཚེ་རིང་པོ་ཡོང་ཡག་ལ་ཅིག་གི་ད་རེ་འདུན་དང་མོས་པ་ཆེན་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་རའི་ངོས་ནས་ཆ་བཞག་ན་བསྟན་པ་དང་འགྲོ་བའི་དོན་དག་ཅིག་གི་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་ངས་ཧུར་ཐག་པ་དང་བྱེད་ཀྱི་རེད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་མཚུངས་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འབྲུག་ཡུལ་ནས་ཕེབས་པའི་དད་ལྡན་པ་རྣམས་ལ་མཇལ་ཁའི་བཀའ་དྲིན་ཡང་སྩལ་ཡོད་པ་རེད། ཁ་སང་ཕྱི་ཚེས་27་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁེ་ན་ཌའི་གུ་ཡངས་ཆབ་སྲིད་ཚོགས་པའི་དབུ་ཁྲིད་སྐུ་ཞབས་མཱག་ཁར་ནེ་མཆོག་ཁེ་ན་ཌའི་སྐབས་24་པའི་སྲིད་བློན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་དང་སྦྲགས། དེ་སྔ་ཕྱི་ལོ་1970་ནང་ཁེ་ན་ཌའི་གཞུང་ནས་བཙན་བྱོལ་བོད་མི་རྣམས་ཁེ་ན་ཌར་གཞིས་སྤོ་ལས་གཞི་བརྒྱུད་ཁེ་ན་ཌ་དང་བོད་དབར་འབྲེལ་ལམ་ཚུགས་ཤིང་། ཁེ་ན་ཌའི་གཞུང་ནས་བོད་མིའི་གཞིས་སྤོ་ལས་གཞི་ཙམ་དུ་མ་ཟད། བཙན་བྱོལ་བོད་མིའི་འཚོ་བ་བསྐྱར་སྐྲུན་གྱི་ལས་དོན་ཐོག་ལ་རྒྱབ་སྐྱོར་གྱིས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་ཐོག་ལ་མཐུན་འགྱུར་རམ་འདེགས་གནང་ཡོད་པ་གསུངས་འདུག་འདི་དང་སྦྲགས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྲིད་བློན་གསར་པའི་དབུ་ཁྲིད་འོག་ཡུན་རིང་གི་མཛའ་འབྲེལ་དམ་ཟབ་ཏུ་གཏོང་བ་དང་། གཉིས་མོས་ཀྱི་འགན་འཁྲིའི་ཐོག་མུ་མཐུད་གོང་མཐོར་གཏོང་བའི་ཐུགས་རེ་གནང་འདུག་ཡང་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ཟུར་པ་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དགུང་གྲངས་85་ལ་ཕེབས་པའི་སྐྱེས་སྐར་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་གནང་འདུག་སྐྱེས་སྐར་གྱི་འཚམས་འདྲིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་ད་བར་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གནང་བ་འདི་ཡིས་བོད་དོན་འཐབ་རྩོད་འདི་བཞིན་གསོན་ཤུགས་ལྡན་པའི་ཐོག་ནས་གནས་ཡོད་ལ། ཨ་རིའི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་རིམ་པ་ངོ་སྤྲོད་དང་གཏན་འབེབས་ཀྱི་བརྒྱུད་རིམ་ནང་ལྕམ་སྐུ་ཁོང་གིས་མདུན་དུ་ཐོན་ནས་རྒྱབ་སྐྱོར་གནང་བ་འདི་ཡིས་བོད་མི་རྣམས་ལ་རེ་བ་ཆེན་པོ་སྦྱིན་ཡོད་པ་གསུངས་འདུག་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ཆབ་སྲིད་ཁྲོད་ལྕམ་སྐུ་མཆོག་མུ་མཐུད་ལྷན་ཞུགས་ཡོད་པ་ནི་བོད་མི་ཙམ་དུ་མ་ཟད་འཛམ་གླིང་གང་སར་རང་དབང་དང་མང་གཙོ་དོན་གཉེར་བ་རྣམས་ལ་གལ་འགངས་ཆེན་པོ་ཆགས་ཡོད་པ་གསུངས་འདུག་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་ཕྱི་ལོ་2024་ལོའི་ནང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་སྟངས་དང་འབྲེལ་བའི་ལོ་འཁོར་སྙན་ཐོ་ཞིག་འདོན་སྤེལ་དང་སྦྲགས། འདས་པའི་ལོའི་ནང་རྒྱ་ནག་ནང་གི་ཆོས་དད་རང་དབང་གི་གནས་སྟངས་དེ་བཞིན་མུ་མཐུད་འཛམ་གླིང་ནང་ཆེས་སྡུག་ཤོས་གྲས་སུ་ལུས་ཡོད་པ་གསལ་སྟོན་གནང་འདུག་དེ་ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་འཁོར་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་གི་ཆོས་དད་རང་དབང་ལ་དམ་དྲག་དང་འབྲེལ་ཆབ་མདོ་ཁུལ་གྱི་དགོན་སྡེ་ཁག་ཏུ་གྲྭ་པ་གསར་ཞུགས་ལ་བཀག་འགོག་དང་། ལྷ་ས་ཁུལ་དུ་ས་ག་ཟླ་བའི་དུས་ཚིགས་སྐབས་སུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་དམ་དྲག་བོད་མི་ཚོ་རང་ཁྱིམ་དུ་ཆོས་ཕྱོགས་དང་འབྲེལ་བའི་མཚོན་རྟགས་བཀོད་པར་དམ་དྲག་ད་ག་ནང་བཞིན་དགོན་སྡེ་ཁག་སྒོ་བརྒྱབ་སྟེ་སྲིད་གཞུང་གིས་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་བཙན་བྱོལ་དུ་ཡོད་པའི་བོད་མིའི་སྟེང་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་དང་འཇིགས་སྐུལ། ད་ག་ནང་བཞིན་བོད་ནང་གི་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་གླེང་བར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་པ་མ་ཟད། རྒྱ་ནག་གཞུང་གིས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་ཡོད་པར་བོད་མི་སུ་ཐོན་ནས་ངོ་རྒོལ་བྱས་ཚེ་ཉེས་ཆད་འགེལ་གྱི་ཡོད་པ་གསལ་སྟོན་གནང་འདུག་ ལྷག་པར་དུ་སྙན་ཐོ་དེའི་ནང་ལ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་རྒྱ་ནག་དེ་བཞིན་དམིགས་བསལ་དོ་སྣང་དགོས་པའི་རྒྱལ་ཁབ་ཅིག་ཏུ་ངོས་འཛིན་གནང་བ་དེ་བཞིན་དེ་ལུགས་ཀྱིས་ཨ་རིའི་སྲིད་གཞུང་ནས་ཀྱང་ངོས་འཛིན་གནང་དགོས་སྐོར་དང་། བོད་ནང་གི་ཆོས་དད་རང་དབང་ལ་རྡོག་རོལ་ཚབས་ཆེ་གཏོང་མཁན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་མཁན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོར་བཀའ་ཆད་གཅོད་དགོས་པའི་ཞབས་སྐུལ་གནང་འདུག། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པའི་ཐོག་ཡུ་རོབ་རྒྱལ་ཁབ་ཁག་28ནས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་གནང་བའི་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་20ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པའི་ཐོག་མཉམ་འབྲེལ་རྒྱལ་ཚོགས་སུ་པོ་ལན་གྱི་གཏན་འཇགས་སྐུ་ཚབ་སྐུ་ཞབས་མི་རོ་སི་ལོབ་བྷི་རོ་ཡི་ལོ་མཆོག་གིས་ཨོ་སི་ཀྲི་ཡ་དང་སྦེལ་ཇི་ཡམ། བྷལ་གྷེ་རི་ཡ། ཁོ་རེ་ཤི་ཡ། སའི་པི་རོས། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག། ཨེ་སི་ཊོ་ནི་ཡ། ཧྥིན་ལན། ཧྥ་རན་སི། འཇར་མ་ནི། གྷི་རིས། ཨའི་ལན། ཨི་ཊ་ལི། ལ་ཐི་ཝི་ཡ། ལིག་ཏེན་སི་ཊའིན། ལི་ཐུ་ཝེ་ནི་ཡ། ལག་སམ་བྷག། མཱལ་ཊ། མོན་ཊི་ནེ་གྷི་རོ། ནེ་ཐར་ལན་སི། པོ་ལན། པོར་ཅུ་གལ། རོ་མེ་ནི་ཡ། སི་ལོ་ཝེ་ཀི་ཡ། སི་ལོ་ཝེ་ནི་ཡ། སི་པེན། སུའི་ཌེན་བཅས་ཡུ་རོབ་རྒྱལ་ཁབ་ཁག་28ཀྱི་ཚབ་ཞུས་ཏེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཐུགས་འཚབ་གནང་བའི་བསྒྲགས་གཏམ་དེ་ཉིད་སྒྲོག་སྦྱང་གནང་འདུག། བསྒྲགས་གཏམ་དེའི་ནང་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་འབྲེལ། རྒྱ་ནག་གཞུང་ལ་རྒྱ་ནག་རང་གི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་གིས། ཁྲིམས་ཀྱི་དབང་སྒྱུར་དང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་སྲུང་སྐྱོབ་དགོས་པའི་རེ་སྐུལ་གནང་ཡོད་པ་རེད། ལྷག་པར་དུ་བོད་ནང་གི་གནས་སྟངས་དང་འབྲེལ། རྒྱ་ནག་གཞུང་གིས་བོད་ཕྲུག་རྣམས་བཙན་དབང་གིས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་དང་། ཆུ་མཛོད་གསར་རྒྱག་གི་ལས་གཞིར་ཞི་རྒོལ་གནང་མཁན་བོད་མི་སྟེང་དམ་དྲག་བྱས་པའི་གནས་སྟངས་ལས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་མུ་མཐུད་ཛ་དྲག་འོག་གནས་ཡོད་སྐོར་གསལ་སྟོན་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱས་པའི་བོད་ནང་གི་སློབ་གྲྭ་ཁག་སྒོ་བརྒྱབ་སྟེ། སློབ་མ་རྣམས་བཙན་དབང་གིས་སྲིད་གཞུང་གི་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པ་བཅས་ལ་ཐུགས་འཚབ་གནང་འདུག། གཞན་ཡང་བསྒྲགས་གཏམ་དེའི་ནང་ལ་ཡུ་རོབ་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་གིས་བྱ་བྲལ་རིན་པོ་ཆེ་མཆོག་དང་སྒོ་ཤེས་རབ་རྒྱ་མཚོ་ལགས། མགོ་ལོག་དཔལ་ལྡན་ལགས། སེམས་སྐྱིད་སྒྲོལ་མ་ལགས། བཀྲ་ཤིས་རྡོ་རྗེ་ལགས་གཙོས་པའི་བོད་མི་དང་ཡུ་གུར། རྒྱ་རིགས་སོགས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ནན་སྐུལ་གནང་འདུག་ལ། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྐུ་ཚབ་དང་དམིགས་བསལ་ཆེད་མཁས་པ་རྣམ་པ་བཀག་འགོག་མེད་པར་བོད་ནང་བསྐྱོད་ཐུབ་རྒྱུར་ཆོག་མཆན་སྤྲད་དགོས་པའི་རེ་སྐུལ་གནང་འདུག། We are concerned about the situation in China, in particular in Tibet and Xinjiang, and the treatment of human rights defenders, lawyers and journalists. China must refrain from transnational repression. We urge China to implement the recommendations of the OHCHR. ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པ་འདིའི་ཐོག་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོའི་སྟེང་འཛུགས་སྐྲུན་བྱ་འཆར་ཡོད་པའི་མེ་ཏོག་ཆུ་མཛོད་ལས་གཞིའི་ཉེན་ཚབས་སྐོར་ལ་གསལ་སྟོན་ཡང་གནང་ཡོད་པ་རེད། དེ་ཡང་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས། འཛུགས་སྐྲུན་ལས་གཞི་འདིའི་རིགས་ཀྱིས་བོད་ཀྱི་རང་བྱུང་ཁོར་ཡུག་ཉམས་དམས་སུ་གཏོང་བ་དང་། ས་ཡོམ་གྱི་ཉེན་ཁ་ཆེ་རུ་འགྲོ་བ། ས་གནས་མང་ཚོགས་བཙན་དབང་གིས་གནས་སྤོ་བྱེད་དུ་བཅུག་པ་མ་ཟད། ལྷོ་ཨེ་ཤི་ཡའི་མི་འབོར་ས་ཡ་མང་པོའི་ཆུའི་བདེ་འཇགས་ལ་ཉེན་ཁ་དང་། རྒྱལ་ཁབ་ཕན་ཚུན་བར་ལ་རྩོད་རྙོག་ཆེ་རུ་བཏང་ནས། ལྷོ་ཨེ་ཤི་ཡའི་ཞི་བདེ་དང་བརྟན་ལྷིང་ལ་གནོད་སྐྱོན་འགྲོ་སྲིད་པའི་སྐོར་ལ་འགྲེལ་བརྗོད་གནང་འདུག། We urge the international community to foster a cooperative, transparency approach to prevent irreversible damage. I thank you. ཡང་གཟའ་འཁོར་འདིའི་ནང་དུ་ཨ་རིའི་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ། རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ། མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ཉེ་ལམ་ཕྱི་ཚེས་24ཉིན་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མིའི་གཙོ་བོར་གྱུར་བའི་འགྲོ་བ་སྤྱིའི་བདེ་དོན་སླད་སྐུ་ཚེ་ཧྲིལ་པོར་མཛད་འཕྲིན་དུ་མ་བསྐྱངས་པ་ཁག་པར་རིས་འགྲེམས་སྟོན་གྱི་ལམ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་དང་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོ་འདིའི་ཐོག་ལ་སྐུ་མགྲོན་གཙོ་བོར་བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེ་མཆོག་དང་ཤར་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་མི་ནི་སོ་ཊ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་གྲོས་ཚོགས་འཐུས་མི་ཁག་ཅིག་གི་སྐུ་ཚབ། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས། དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས་གཙོས་པའི་ཨ་རིའི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་རྒྱུན་ལས། ས་གནས་མང་ཚོགས་བཅས་ལྷན་འཛོམས་གནང་འདུག། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་བོད་བསྟན་སྲིད་དང་འགྲོ་བ་སྤྱིའི་བདེ་དོན་ཐོག་ཐུགས་ཁུར་ཆེ་བཞེས་མཛད་པའི་སྐོར་ལ་དྲན་སྐུལ་དང་སྦྲགས། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་རིའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་བོད་དོན་ལ་རྒྱབ་སྐྱོར་གྱི་ཁྲིམས་ཡིག་ཁག་གཏན་འབེབས་ལམ་ནས་རྒྱབ་སྐྱོར་གཡོ་བ་མེད་པ་གནང་བ་སོགས་བོད་དང་ཨ་རིའི་བར་གྱི་མཛའ་འབྲེལ་སྐོར་ལ་གསུང་བཤད་གནང་འདུག། ཡང་གཟའ་འཁོར་འདིའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཝེལ་སི་གྲོས་ཚོགས་འཐུས་མི་དང་དཔལ་འབྱོར་ལྷན་ཁང་གི་དྲུང་ཆེ་སྐུ་ཞབས་མཱག་ཊེ་ཀེ་ཧྥོར་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་རེས་ཨབ་ཨོ་ཝིན་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་བཀའ་བསྡུར་དང་ཞུ་གཏུག་གནང་ཡོད་པ་རེད། དེ་ཡང་ ཕྱི་ཚེས་23རེས་གཟའ་ཉི་མའི་ཉིན་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ཝེལ་སི་གི་ངལ་རྩོལ་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་མཱག་ཊི་རེ་ཁི་ཕོར་མཆོག་དང་མཇལ་འཕྲད་ཀྱིས། གྲོས་ཚོགས་འཐུས་མི་ཁོང་ནས་དབྱིན་ཡུལ་གྱི་ངལ་རྩོལ་ཆབ་སྲིད་ཚོགས་པའི་ཁྲོད་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་མཚམས་འཇོག་ཡོང་སླད་ཞུ་སྐུལ་གནང་སྐྱོང་ཡོང་བའི་རེ་སྐུལ་གནང་འདུག་ཕྱོགས་མཚུངས་ཝེལ་སི་གྲོས་ཚོགས་སུ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་སྐད་ཡིག་ཐོག་ལ་དམ་དྲག་བྱས་པའི་ཛ་དྲག་གནས་སྟངས་སྐོར་ལ་གླེང་སློང་ཡོང་བའི་ཞབས་སྐུལ་གནང་བར། གྲོས་ཚོགས་འཐུས་མི་སྐུ་ཞབས་མཱག་ཊི་རེ་ཁི་ཕོར་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་རེ་ཨ་བོ་ཝིན་མཆོག་རྣམ་གཉིས་ནས་ཝེལ་སི་གྲོས་ཚོགས་སུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་གལ་གནད་སྐོར་ལ་གྲོས་ཆོད་དང་བསྒྲགས་གཏམ་སྤེལ་རྒྱུར་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་འདུག་ཡང་གཟའ་འཁོར་སྔོན་མའི་གཟའ་མཇུག་ཏུ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཚེ་རིང་དབྱངས་སྐྱིད་ལགས་ཀྱིས་དབྱིན་ཡུལ་གྱི་གྲོང་ཁྱེར་བྷི་རི་སི་ཊོལ་དང་ཝེལ་སི་གི་གྲོང་ཁྱེར་ཀར་ཌིབ་གཉིས་སུ་འཚམས་གཟིགས་ཀྱིས་ཁུལ་དེར་གནས་སྡོད་བོད་མི་རྣམས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་བོད་ཀྱི་རྒྱལ་ས་ལྷ་སར་ལྷ་ལྡན་འགྲོ་ཕན་སྨན་རྩིས་གླིང་ཕྱག་བཏབ་ནས་ལོ་ངོ་109འཁོར་བ་དང་། རྗེས་སུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་བསྐྱར་འཛུགས་མཛད་ནས་ལོ་ངོ་64འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་ཕྱི་སྲིད་ལས་ཁུངས་ཀྱི་བཞུགས་སྒར་རྡ་སའི་འབྲེལ་མཐུད་འགན་འཛིན་སྐུ་ཞབས་ཡ་ཤི་བིར་སིང་ལགས། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་སྤྱི་ཁྱབ་འགན་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས་གཙོས་པའི་སྐུའི་བླ་སྨན་པ་རྣམ་པ་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་ཀྱིས་བོད་ལ་ངོམས་སུ་ཆོག་པའི་བོད་ཀྱི་གསོ་བ་རིག་པ་འདི་བཞིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཞིག་ཡིན་པ་དང་། གསོ་བ་རིག་པ་འདིའི་བརྒྱུད་ནས་རང་རེའི་བོད་མི་ཙམ་དུ་མ་ཟད། གནས་ཡུལ་རྒྱ་གར་གཙོས་པའི་ཕྱིའི་མང་ཚོགས་ལ་ནུས་པ་ལྡན་པའི་ཐོག་ནས་ཞབས་ཞུ་སྒྲུབ་བཞིན་ཡོད་པར། བོད་ཀྱི་གསོ་བ་རིག་པ་འདིའི་ཐོག་སྔར་ནས་ད་བར་བདག་འཛིན་གནང་མཁན་ཡོངས་ལ་ཡི་རང་བསྔགས་བརྗོད་དང་འབྲེལ། ད་ཡོད་སློབ་ཐོན་པ་དང་སློབ་གཉེར་གནང་བཞིན་པའི་སློབ་མ་ཚོས་བོད་ཀྱི་གསོ་བ་རིག་པའི་གནད་འགག་དང་ནུས་པ་ཤེས་པའི་ཐོག་ནས་དེ་དོན་བདག་བཟུང་དགོས་པའི་ལམ་སྟོན་གནང་ཡོད་པ་རེད། སྔོན་མ་གི་ང་ཚོ་གི་བོད་མི་རབས་རྒན་པ་ཚོ་གི་མཁས་དབང་དང་དཀའ་ལས་རྒྱབ་མཁན་དང་། དེ་ནང་བཞིན་གྱི་ག་སོགས་རེད། སྨན་པ་ཚོ་དང་ར་གསོ་བ་རིག་པའི་རིག་གཞུང་ཨ་ཅང་ཅང་དེ་འདྲའི་ནང་བཞིན་ཡོད་པའི་ཐོག་ནས་ད་ལྟ་བར་དུ་འདིའི་གྲུབ་འབྲས་ལ་བརྟེན་ནས་ང་ཚོ་བཙན་བྱོལ་འབྱོར་བ་ཡིན་ན་ཡང་ཨ་ནི་གང་ལྟར་ཡིན་ང་ཚོའི་གི་གནས་སྡོད་ལུང་པ་འདིའི་ནང་ལོགས་ལ་ཡུལ་མི་དེ་ནང་བཞིན་རྒྱ་གར་གཞུང་བོད་མི་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ད་བེད་ཁོ་ར་ཅིག་གི་ཡོངས་སུ་གྲགས་པའི་གི་ད་བོད་ཀྱི་གསོ་བ་རིག་པ་ཟེར་ལབ་དུས་ག་ལ་ཚང་མ་གི་དོ་སྣང་བྱེད་དགོས་ཡ་ཅིག་སྣང་མེད་བཏང་མ་ཕོད་ཅིག་དེ་འདྲའི་གི་ད་དཔེར་ན་དགའ་བསུ་བྱེད་བྱས་ནས་དཔེ་མི་སྲིད་ཀྱི་བདག་པོ་རྒྱབ་བྱས་ནས་རྒྱབ་སྐྱོར་གནང་བྱས་ནས་ཆེ་མཐོང་གནང་བྱས་ནས་ད་ལྟ་བར་དུ་དཔེར་ན་ང་ཚོ་སྨན་པ་ཡེ་ཤེས་ལགས་ཨ་ནི་ཁོང་གི་ཟླ་བོ་ཡིན་ན་ཆེ་བསྟོད་དམིགས་བསལ་དེ་འདྲ་ཕུལ་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཡ་ཨ་ནི་ཅིག་གང་ལྟར་ཡིན་འདིའི་ཐོག་ལ་ཡ་ཨ་ནི་ཅིག་རིམ་པས་ཀྱི་ཨ་ནི་ཅིག་ད་མཐུན་རྐྱེན་སྦྱར་ཡ་དང་དགོངས་པ་བཞེས་བསྡད་ཡ་དེ་ཐོག་ནས་འདི་ང་རང་ཚོ་དངོས་གནས་དྲང་གནས་གཙོ་བོ་གཙོ་བོ་འདི་དེ་འདྲའི་ཡང་དག་པའི་རིག་གཞུང་ཡོད་པ་བྱས། ཨ་ནི་དེ་ནས་དེ་ཡོད་པ་དེ་ཁ་ལ་བདག་པོ་རྒྱག་མཁན་གྱི་སྔོན་མ་མི་རབས་རྒན་པ་ཚོ་གི་སྨན་པ་ཚོ་དང་དེ་ནང་བཞིན་གྱི་ད་ལས་བྱེད་དང་འབྲེལ་ཡོད་སུ་ཆགས་ཀྱི་ཡོད་པ་ནས་ཁོ་རང་ཚོ་སྐུ་ལས་བསྐྱོན་པའི་འབྲས་བུ་ལ་འདུག་བྱུང་བསྡད་རེད། གཞན་ཡང་ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ཡིན་ས་ཆ་ག་བ་ག་བ་ག་བ་མང་པོ་ཅིག་ལ་ཡ་ད་དཔེ་ང་ཚོ་དཔེར་ན་སྨན་རྩིས་ཁང་གི་འགན་འཁྲི་བའི་ཐོག་ནས་སྨན་ཁང་དང་སྨན་པ་མང་པོ་ཅིག་ལ་བཞུགས་ས་དང་སྨན་ཁང་རག་ཡ་ལ་སོགས་པ་དང་རྒྱ་གར་མང་པོ་ཅིག་གི་དང་བླངས་ཐོག་ནས་སོ་སོ་གི་རེད་བ། དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཕུལ་བསྡད་ལ་སོགས་པ་དེ་ས་ཆ་མང་པོ་ལ་ཁྱབ་བསྡད་དེ། དེ་ང་ཚོ་ཚང་མ་གི་ད་ལྟ་དེ་ག་སོགས་རེད། སློབ་ཐོན་པ་གསར་བ་ཚོ་དེ་ནང་བཞིན་སྦྱང་བཞིན་པ་ཚོ་ཚང་མ་གི་འདི་ལ་ཡ་དུས་རྒྱུན་དུ་ནས་བསྐྱར་ཞིབ་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་ཐུགས་སྣང་གནང་དགོས་ཡ་ཅིག་དཔེ་མི་སྲིད་གལ་ཆེན་པོ། དུས་དྲན་སྲུང་བརྩིའི་མཛད་སྒོ་འདིའི་ཐོག་ལ་སྨན་སློབ་སྐབས་22དང་རྩིས་སློབ་སྐབས་12ཀྱི་སློབ་ཐོན་སློབ་མ་རྣམས་ལ་ཕྱག་འཁྱེར་དང་དཔེ་དེབ་ཁག་ཅིག་དབུ་འབྱེད་དང་ནང་བཞིན་ལས་བྱེད་ཞབས་ལོ་30དང་20འཁོར་བ་རྣམས་ལ་གཟེངས་བསྟོད་ཕྱག་འཁྱེར་སོགས་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།